སུ་མཆིའོ། བདག་གིས་གང་དག་ཕུལ་བའི་བསོད་ནམས་ཀྱིས། འགྲོ་བ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་གང་དག་ཕུལ་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་གང་དག་ཕུལ་བའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་གྱུར་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བླ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་མཐར་ཐུག་ལ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སངས་རྒྱས་དཀོན་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་མཐུན་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་སྟོབས་སུ་འགྲུབ་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དབང་དང་ཆོས་ཀྱི་རྒྱལ་པོ་སྟོང་། ཆོས་ཚོགས་བསྐལ་པ་བཟང་པོའི་སངས་རྒྱས་སོགས། གང་ལ་གང་འདུལ་དེ་ལ་དེར་སྟོན་པའི། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་ཤིང་། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཀྱི་ལེ། དེ་ནས་ད་ཁོང་ཇག་པོ་ཁང་ནས་ག་སྐྱོད་ཚེ་དག་ས་བསྔོ་བ་སྨོན་ལམ་མཛད་ད་ཡི་གེ་ནས་མཎྜལ་ཕུལ་ད་ཡི་བསྔོ་བ་སྨོན་ལམ་མཛད་ད་དོན་དག་པའི་རྗེས་སུ་ཡི་རང་། རྗེས་སུ་ཡི་རང་། གི་ཐུགས་བརྩེ་ངེས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཇུ་ལེ། དེ་ནི་ག་ཟུག་དེ་རིང་དེ་ནི་ང་དང་ཡང་ཆུ་སྦྲུལ་ཟླ་བ་ཆོས་ཟླ་དང་པོའི་ཚེས་པ་8། དེ་རིང་དེ་ནི་ང་དང་ཞབས་གཉིས་པ་ཤེས་ཐུབ་པ་གླིང་སྐོར་ལ་ཕེབས། དེ་ནི་རྐྱང་ཕྱག་འོ་བརྒྱལ་མཛད་དེ་ནང་རྐྱང་ཕྱག་ཚོགས་སྐུལ་ཚོགས་པའི་སྐུལ་མའི་ཀ་དེ་ནི་ཆོས་གྲོགས་500་ཞིག་དེ་ནི་ཧ་ལམ་ལྷག་ཙམ་དེ་ནི་ཞལ་འཛོམས་སྐྱོད་དེ་རྐྱང་ཕྱག་ཕུལ་ལ། དེ་ནི་དེ་རིང་དེ་ནི་ང་ཞེ་ཧ་ལ་ལས་ནང་པའི་ཆོས་སྐུལ་ཚོགས་པའི་དེ་ནི་ང་དང་དབུ་སྐྱོང་དེ་ནི་བཀྲ་ཤིས་དབང་རྒྱལ་གཙོས་པའི་དེ་ནི་དེ་ན་བཞུགས་མཁན་ནི་རིན་པོ་ཆེ་ལྷན་རྒྱས་དེ་ན་ཙོགས་ལ་དེ་ནི་ང་དང་དགེ་བཤེས་མཁན་པོ་དེ་ནི་མཁས་དབང་ལྷན་རྒྱས་དང་ཡང་སྡེ་ཚན་ཚང་མའི་ནང་བཞུགས་མཁན་ནི་དེ་ནི་ང་དང་ཆོས་གྲོགས་ཚང་མ་ལ་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ཕྱོགས་ནས་བདེན་པ་ཉེ་ཞ་ཚང་མ་ལ་སྙིང་ནས་རྗེས་སུ་རང་ཞུན་ཅེས་ཞུ་ན། དེ་རིང་ངི་དེ་ནི་ང་དང་ཡང་གོང་ཚིགས་ཀྱི་དེ་རིང་ངི་དེ་ནི་ང་དང་འདོན་ཐང་ངི་ཉི་མའི་དེ་ནི་ང་དང་ལན་ཆ་པོ་དེ་ནི་གི་ཞ་ནང་པའི་ཆོས་སྐུལ་ཚོགས་པའི་ཕྱོགས་ནས་འོ་བརྒྱལ་མཛད་དེ་བདེན་པ་དེ་ནི་མ་ནི་འདོན་ཐང་རྒྱས་པ་འདུག། དེ་ནི་ང་ཞེ་དེ་རིང་དེ་ནི་ཀ་ཕྱག་ཕུལ་མཁན་ན་ལ་ལས་500་ཞིག་འཛོམས་ཏེ་འདུག། དེ་ནི་དེ་ཚང་མའི་ཚབ་ཞུས་ཏེ་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པས་དེ་སང་དེ་ནི་ང་ཞེ་མ་གྱུར་ནམ་མཁའི་མཁའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཚབ་ཞུས་ཏེ་ཅེས་ཞུ་ན། དེ་རིང་ངེ་ཞེ་དོན་དག་པོ་མི་500་ཏན་ཏན་ལ་སྦྱིན་བདག་མཛད་དེ་མ་ནོག། ངེ་ཞེ་དོན་དག་སྦྱིན་བདག་པོ་དེ་ནི་མ་གྱུར་ནམ་མཁའི་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བརྗོད་ན་ཅེས་ཞུ་ན། དེ་ནི་ང་ཞེ་དང་དཔལ་དེ་སྒོ་ནས་ཕར་ལ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བརྗོད་ནང་རང་ན་མཉམ་པོ་མ་གྱུར་ནམ་མཁའི་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་པོ་དེ་རིང་ཕྱག་ཕུལ་ཡིན་ནང་དེ་རིང་ང་ཞེ་ཚེས་བརྒྱད་ལི་ཞག་ག་ཨི་ཀ་ཤེས་ཐུབ་པའི་སྐུ་མདུན་ལ་དེ་ནི་ང་དང་ཕེབས་ཟིན་ཞག་ནོག། བདེན་པ་དེ་ནི་ང་ཡ་ཉེ་ཞ་དེ་ནི་ཉེ་ཞའི་ནང་པའི་ཆོས་སྐུལ་ཚོགས་པའི་ནང་བཞུགས་མཁན་ནི་དེ་ནི་སྡེ་ཚན་ཚང་མའི་ནང་བཞུགས་མཁན་ནི་ཉེ་ཞ་ཚང་མས་སྦྱིན་བདག་མཛད་དེ་ནོག། དེ་ཕི་ཡ་ཉེ་ཞ་སྦྱིན་བདག་ཚང་མ་ལ་དེ་ནི་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ཕྱོགས་ནས་སྙིང་ནས་རྗེས་སུ་རང་ཐུགས་རྗེ་ཆེ་ཞུ། དེ་ལྟེ་བ་ནང་དེ་ནི་བདེན་པ་དེ་ནི་ངའི་ནང་པའི་ཆོས་སྐུལ་ཚོགས་པ་བདེན་པ་ཐུགས་རྗེ་ཆེ་ནང་བཀའ་དྲིན་ཆེ་རྗེས་སུ་རང་ཞུ་ཅེས་རག་ཅེས་ཞུ་ན། དེ་རིང་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པ་ཨི་ཟ་ཅིག་གི་དེ་ནི་མི་མང་ཧ་ལ་ལས་ཆོས་གྲལ་ལ་དཀྱིལ་འཁོར་ལ་དེ་ནི་ང་ཞ་སྐུལ་མ་མཛད་དེ། ཆོས་ཟླ་དང་པོའི་སྒོ་ནས་ཕར་ལ་ཨི་ཟ་ཅི་500་ལྷག་ཙམ་ཀ་ནས་ཀ་རུ་དེ་ནས་ཆོས་གྲལ་ལ་ཕེབས་ཅེས་སི་དེ་ནས་རྒྱུ་བོ་ཀ་ནས་འདུག་ཟེར་ཅིག་ང་ཞེ་སྐུལ་མ་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ཀ་ཆ་རུ་བ་ཟེར་ན་ཏན་ཏན་ལ་མི་རུ་བ་ལས། དེ་རིང་དེ་ནས་ང་ཞེ་དེའི་རྒྱུ་བོ་ཀ་ནས་རང་དེ་ནས་ང་ཏང་ཨི་ཟ་ཅི་ཆོས་ཚོགས་རྐྱང་ཕྱག་ག་དེ་ནས་ང་ཏང་ཞལ་འཛོམས་སྐྱོད་ཅེས་སི་རྒྱུ་བོ་ཧ་གོ་ཅིག་བདེན་པ་ནང་དེ་ནི་ང་ཏང་ནང་པའི་ཆོས་སྐུལ་ཚོགས་པ་དེ་ན་ཚོགས་ལ་སེམས་བསྐྱེད་ཚོགས་པ་ནི་ཐུགས་རྗེ་སྐུ་དྲིན་ལ་ནང་པའི་ཆོས་སྐུལ་ཚོགས་པའི་ནང་བཞུགས་མཁན་ནི་ད་རྩ་བའི་བླ་མ་དགེ་བཤེས་མཁན་པོ་དང་མཁས་དབང་ཀུན་ནི་སྐུ་དྲིན་ལ་དེ་རིང་ཨི་ཟ་ཅི་མི་དེ་ནི་ང་ཏང་རྐྱང་ཕྱག་ག་ཕེབས་ཐུབ་ལ་ལས། བདེན་པ་དེ་རིང་ངེ་སི་ས་མ་རག་དེ་རིང་ངེ་ཞེ་རིན་པོ་ཆེ་ལྷན་རྒྱས་ཟིན་དོ། ཡ་དེ་ནི་དགེ་བཤེས་མཁན་པོ་དེ་ནི་ང་ཏང་མཁས་དབང་ལྷན་རྒྱས་སི་དེ་རིང་ཧ་ལ་ལས་དྲ་རྒྱ་བརྒྱུད་དེ་མུ་མཐུད་དེ་ཨི་ཙམ་ཆག་ཅི་ལོ་ང་ཏང་བཀའ་སློབ་ཟབ་མོ་ནང་ནང་ཆོས་ནང་ངོ་སྤྲོད་ཀུན་ཧ་ལ་ཤེས་སི་གསལ་ཅེས་པའི་སྐུ་དྲིན་ལ་དེ་རིང་ཨི་ཟ་ཅི་ང་ཞ་དེ་ནི་ཆོས་ཚོགས་འཛོམས་ཐུབ་པ་ལས། དེ་རིང་ངེ་ཞ་རང་ཀུན་ནི་བདེན་པའི་མུ་མཐུད་དེ་དེ་རིང་ངེ་ཞའི་དྲ་རྒྱ་བརྒྱུད་དེ་དེ་རིང་མི་མང་ལ་དེ་རིང་ང་ཏང་ནང་ཆོས་ནང་དེ་རིང་ང་ཏང་ཡི་ངེ་ཞའི་དགེ་བའི་སྐུལ་མ་ཆོས་སི་སྐུལ་མ་མཛད་དང་དེ་རིང་ངེ་ཞ་ཚང་མས་དགེ་བཤེས་མཁན་པོ་དེ་ན་ཚོགས་ལ་མཁས་དབང་ཀུན་ནི་དེ་རིང་ང་ཞའི་ངེ་ཞའི་འོ་བརྒྱལ་མཛད་མཁན་པོ་དེ་རིང་ཧ་ལ་ལས་དེ་ནི་ཆུད་ཟོས་ལ་མ་ཆ་ངེ་ས་མ་རག་དེ་རིང་ཨི་ཀ་ནས་ཧ་གོ་རག་གི་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པ་ངེ་ཞ་རང་ཀུན་ནི་དེ་ནི་ཨི་ཟུག་འོ་བརྒྱལ་ལམ་སྟེ་དེ་ནི་ང་ཏང་ཧ་ལ་ལས་མཚན་ཉིད་མེད་པ་ངེ་ཞའི་ང་ཞ་དེ་ནི་དྲ་རྒྱ་བརྒྱུད་དེ་དེ་ནི་ངེ་ཞའི་བཀའ་སློབ་ནང་དེ་ནི་ང་ཞ་ཨ་ཟུག་གི་དེ་ནི་ཆོས་སི་ལག་ལེན་མཛད་ཅན་ངོ་སྤྲོད་ཀུན་སེམས་མི་ནང་བབས་ཤེས་པའི་ཐུགས་རྗེ་སྐུ་དྲིན་ལ་དེ་རིང་ང་ཞ་ཨི་ཟ་ཅི་ཆོས་ཚོགས་དེ་ནི་ཆོས་གྲལ་ལ་ཆུད་བདེན་པ་དེ་ནི་ང་ཞ་ཚང་མའི་ཆོས། ང་ཏང་སེ་ར་ཛ་དེ་ནི་ཐུགས་རྗེ་ཆེ། དེ་ནི་ཁོང་ཕྱོགས་ནས་ཀ་དེ་རིང་ང་ཏང་ཚང་མ་ལ་ཐོབ་ཐང་ནང་དེ་ན་ཚོགས་པ་ང་ཏང་སོ་སོ་500་ཞིག་ག་དེ་ནི་ཀ་འབུལ་ཁན་ནི་བདེན་པ་ནང་དེ་ནི་ཁོང་ནང་པ་ཆོས་སྐུལ་ཚོགས་པའི་ཕྱོགས་ནས་དེ་ནི་ན་ནིང་ནང་ང་ཏང་འདོན་ཐང་འོ་བརྒྱལ་མཛད་ར་དེ་ན་ཚོགས་པ་དེ་ནི་ད་ལོའང་དེ་ནི་ཁོང་ནི་ཀ་འོ་བརྒྱལ་མཛད་དེ་འདུག་སྐྱོད་པ་སང་དེ་ནི་ང་ཏང་ཆོས་ཚོགས་ཚང་མས་ཐུགས་རྗེ་ཆེ་ཞུ་ཅེས་ཡིན། དེ་ནི་ཡིད་བཞིན་ནས་དེ་ནི་ནང་པ་ཆོས་སྐུལ་ཚོགས་པའི་དེ་ནི་ག་སྐྱོད་ཅེས་དེ་ནི་ཀ་སྟོན་ཅེས་ལ་འགྱུར་བ་དེ་ནི་འཇུག་གང་གི་ཐུགས་བསྐྱེད་ཡོད་ན་ཡང་། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ལ་བརྟེན་པ་དང་། མི་མཐུན་བསྟན་པའི་ཕྱིར་དུ་ལེན། སྐད་ཆ་ཆོས་སྐུལ་ཚོགས་པའི་ཚོགས་གཙོ། ཀ་ཁ་ཚོགས་གཙོ་གཙོས་པའི་ཚོགས་པ་གཙོས་པའི་ལ་ཆེན་པ་ལ་ལྷན་རྒྱས་དང་ལས་འགུལ་ཚོགས་གཙོ་ནས་ཁ་བརྡ་མཛད་མཁན་ནི་ཕྱག་ཕུལ་ལ་སྐྱོད་མཛད་མཁན་ནི་ཚང་མ་ལ་ལ་དྭགས་ནང་པའི་ཆོས་སྐུལ་ཚོགས་པའི་ཚོགས་གཙོ། ལ་ཕེབས་ཏེ་ཕེབས། དེ་ལ་ནས་སྐོར་ཏེ་དེ་ལ་ང་ཏང་སྐྱབས་རྗེ་ཚོགས་གཙོ་དེ་ནས་ཚོགས་གཙོ་དེ་ནས་དགེ་བའི་བཤེས་གཉེན་རྡོ་ཁ་སོ་སོ་ཡ། དེ་ནས་ང་ཅག་ནང་པའི་ཆོས་ཚོགས་ཚོགས་པའི་ཆོས་ལུགས་རྩ་བའི་དེ་ནས་ཡོད་ཅིག་རང་ཡོད་ཅིག་ཡིན། ཡོད་ཞུ་ན་ཚོ་ག་ལས་དེ་ནས་ལོ་མང་པོ་ནས་ཕར་ལ་ང་ཏང་ཚང་མ་ལ་དེ་ནས་ནང་ཆོས་ལ་ངོ་སྤྲོད་བྱ་བཅུག་སྟེ་ནང་ཆོས་སྦྱང་བཅུག་སྟེ་ནང་ཆོས་ལ་ང་ཏང་ད་ཆོས་ཀྱི་ཉན་ཏེ་ང་ཏང་ཚང་མ་ཡིན། ང་ཅག་སྐྱོ་ཧ་གོ་རུབ་ལས་ཀའོ་ཁེ་རེ་ན་དག་ས་དྲ་རྒྱ་བརྒྱུད་དེ་ཚོགས་པ་མང་པོ་ཡོད་དེ་ནོ། དགེ་བའི་བཤེས་གཉེན་ཁ་སང་ཚང་མས་གསུང་ཆོས་ས་ནས་སྐྱོད་དེ་ནོ། ད་ལྟའི་ས་ཀན་ཚང་མས་དེ་ལག་ལེན་ཙོགས་པོ་ད་རྒྱ་ད་ང་ཡ་མཐོང་འདུག་ཡ་ལེ། ཡ་ཚང་མ་ལ་རྗེས་སུ་ཡི་རང་ཞུ། ཡ་ཚང་མས་དེ་ནས་རང་རང་དེ་ནས་བསོད་ནམས་བསགས་ལ་དེ་ནས་རང་རང་སྒྲིབ་པ་དག་ལ་དེ་ནས་ཚང་མ་སྐྱོད་དེ་ནོ། མ་ཚད་པའི་དེ་ནས་ཡ་ཚང་མ་དག་ས་ཡིན་ན་ཡིན་པའི་ཆག་ཀུན་ད་ན་ཨ་གོ་ར་བ་ལ་ལེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀུན་ལ་ཞུས་པ་དང་ནི་ང་དང་ཙམ་ཞིག་ནམ་མཁའ་ཁྱབ་ཏུ་ཡོད། ནམ་མཁའི་ཡོ་ག་དེ་ཙམ་ཞིག་སེམས་ཅན་ཁྱབ་ཏུ་དེ་སེམས་ཅན་ཚང་མ་ལ་བདེ་བ་དང་ཅིག་སྡུག་བསྔལ་ལ་བྲལ་ཞིག་ཅེས་ཟེར་ཡང་ལྟོས་མ་ཚད། ཟུག་གི་བསམ་སྟེ་མ་ཚད་པའི་འཛམ་གླིང་གང་མེད་ན་ཞི་བདེ་ཤར་ཅིག་ཨི་ཟུག་བསམ་སྟེ་དེ་ནས་སངས་རྒྱས་ཕྱོགས་བཅུའི་སངས་རྒྱས་ལ་ཕྱོགས་བཅུའི་སྲུང་མ་ཡི་དམ་ཚང་མ་ལ་དེ་ནས་ཕྱག་འཚལ་ཨ་ཟུག་བོར་ཏེ་གསོལ་བ་བཏབ་སྟེ་ང་དང་འཛམ་གླིང་ཨི་ཟུག་ཆ་ཅིག་རེད་པས། རང་རང་ཡང་དེ་ནས་བདེན་པ་ཡིན་ན་ཚང་མ་ཡུལ་གང་ཧོང་ཁ་ཨི་ཟུག་བཏང་མེད་ན་དེ་ནས་ངས་ཚང་མ་ཡིག་ག་རང་རང་ཚོགས་བསགས་སྒྲིབ་སྦྱང་བཟང་ལ་ཨི་ཟུག་བཏང་མེད་ན་སྐྱོ་ད་ད་དེ་ནོ། དེ་ཡ་ང་ཚོ་ནང་པའི་ཆོས་སྐུ་ཚོགས་པའི་ཚོགས་མི་ཡ་ཚང་མ་ལ་རྗེས་སུ་ཡི་རང་ཡོད་ཅིང་བསོད་ནམས་ཆེ་སྐལ་བ་བཟང་ཡོད་ཅིང་དེ་ཡིན་ན་ང་ཚོ་ནང་པའི་ཆོས་སྐུ་ཚོགས་པའི་ཚོགས་མི་ང་ཚོའི་ཏང་ཀ་ཁེ་རེ་ནང་ཡིན་ན་ནི་ས་གནས་ཀྱི་ཚོགས་པའི་མ་སོང་མ་ཤི་ཐུབ་མེད་ལས་ཡིན་ནའང་ཚོགས་པ་མ་ཆེན་མོ་ཞིག་ཡིན་ནས་ཚོགས་པ་དང་གཉིས་ཚོགས་པ་ཆེན་མོའི་ནང་དེ་ནས་ཚོགས་མ་ཅིག་ཤོད་ན་ཁོ་མ་རེད་འདུག་ཐུབ་ལས་ཤི་ཡ་ཞུས་ན་དེ་ནས། ང་ཚོའི་ཚོགས་པའི་ནང་ད་ཡིན་ན་ཨ་ལ་ད་ལོ་ཚོགས་པའི་དེ་ནས་ཡུལ་གང་སོང་ས་ཨ་ལ་རེད། ང་ད་རང་ནས་ཡུལ་གང་སོང་ས་ང་ད་ཡུལ་ཆགས་ཐུབ་ནས་ཆགས་ས་ལས་དེ་ཚང་མའི་ནང་ང་ད་འདྲེན་པ་ཕུལ་ཆེད་ལ་དེ་ནས་སྐབས་ཐོབ་འདུག་དེ་ནས་སྐབས་ཐོབ་ཆེད་པོ་དེ་ནས་ནང་པའི་ཆོས་སྐུ་ཚོགས་པའི་ཕྱོགས་ནས་སྐུལ་མ་ཞིག་ཕུལ། སྐུལ་མ་ཕུལ་པ་སང་ནས་དེ་ནས་ང་ད་སྦྱིན་བདག་མང་པོ་དེ་ནས་ཡིན་ན་ཌོ་ནེ་ཤན་སལ་ཏེ། ཐིགས་པ་བསགས་པ་རྒྱ་མཚོར་གྱུར་ཏེ་དེ་ནས་དེ་ཐིགས་པ་ཚང་མ་དེ་ནས་ཀ་རུ་ཀ་རུ་ཀ་རུ་ང་ཚོའི་གཤམ་ནས་བཏང་སྟེ་གཞུང་སྐོར་ནས་བཏང་སྟེ་མ་ནས་ཀ་རུ་ཀ་རུ་ཕུལ་ཏེ་ཚང་མས་ང་ཚོའི་འདྲེན་པ་ཕུལ་ཆེད་ལ་སྐབས་ཐོབ་མ་ཚད་དེ་ཡིན་ནས་ཐོ་རེ་ལ་ཧོལ་སྤི་ཏི་ད་ལྟ་ཚང་མ་ལ་དེ་ནས་ང་ནས་ཕུལ་ཡོད། དེ་ཚང་མ་ལ་ཕུལ་ཆེད་དེ་ཕུལ་ཡ་ང་ཚོའི་ཀ་ཚང་མ་ལ་སྐུལ་མ་ཕུལ་ཏེ་ཡོད། ཁོང་ཚང་མ་ཡང་མ་ནས་ཧོལ་འདི་གཟུགས་ཀྱི་ཁྱོད་ཞིག་ཡིན་དགོས་ཏེ་ང་ཚོ་ཁོང་ལ་གཟུགས་ཤིག་ཡོད། དེ་ནས་ཁྱི་དགོན་པ་ནས། དེ་ཚང་མ་ཐུགས་རྗེ་ཨ་རོགས་བུ་ཏི་ཅེ་ཨ་ཟུག་སོང་རེད། དོན་པ་ཚང་ནས་ནང་པའི་ཆོས་སྐུ་ཚོགས་པའི་ཕྱོགས་ནས་དེ་ནས་ད་ཨོ་ཟུག་ཞིག་གི་ང་ཚོའི་སྦྱིན་བདག་ཀུན་ནས་བཀའ་དྲིན་ལ་ཡིན། དེ་རིང་གང་ཚོགས་ལ་ཡིན་ཕུལ་ཆེ་དེ་རིང་ང་དང་དོན་དག་ཡིན་ཟུག་ཕུལ་ཆེ་ཚང་མ་དེ་སྦྱིན་བདག་ཀུན་ནས་བཀའ་དྲིན་ལ་སྦྱིན་བདག་བསོད་ནམས་ཅན་ངོས་ནས་མ་ནས་ཡིན་ན་ཌོ་ནེ་ཤན་མ་མ་པོ་སལ་ལེ་དེ་སལ་མཁན་དེ་ཨ་ཟུག་པའི་ཁ་དེ་ནས་ང་ཚོའི་སྐུ་ཚེ་ཆུང་ཆུང་ཟུག་ཅེ་ཕུལ་ཆེ་མ་གཏོགས་ང་ཚོའི་ཡིན་ན་ཨ་ཟུག་ཅེ་ང་ཚོའི་རྒྱུ་བ་ཨ་ཐུག་ཅེ་ཟུག་རྒྱུ་ན་ནི་མེད་རག་རེད། དོན་པ་ཚང་ནས་དམིགས་བསལ་ལས་དེ་ནས་ང་དང་སློབ་དཔོན། དེ་ནས་ཀ་ཁ་ཚོགས་གཙོ་གཙོས་པའི་དེ་ནས་ཀ་ཁ་ལས་སློབ་དཔོན་གཙོས་པའི་དེ་ནས་མི་སྐྱ་ལས་བྱེད་པ་ཚང་མ་དང་ཡང་ཀ་དེ་ནས་ཀ་སོང་ས་ནས་སྐྱོད་ད་མཛད་མཁན་ནས་དེ་ནས་རང་གཞུང་གཞོན་ནུ་མ་མང་པོ་འདུག་མི་སྐྱ་ཚང་མ་ལ་རྗེས་སུ་ཡི་རང་ཞུ་ཡིན། འོ་རེ་ཆེ་དེ་ནས་མང་པོའི་ཞུ་ཆེ་མེད་ར་དེ་ནས་བདེན་པ་ང་དང་ཚང་མས་དེ་ནས་ཧ་ལ་ད་ཆོས་ཀུན་ལག་ལེན་ལ་ག་ཁྱོད་ག་འགྲོ་འོ་ཟུག་ཞིག་ཡིན་ཙང་ད་ང་དང་ཞུ་རིག་པ་དེ་ཙ་ན་ཀ་ཁ་སོ་སོའི་དག་ས་ར་ཡི་ག་ང་ཚོར་ལོ་20་སྔོན་ལ་ཀ་ཁ་ལས་གཅིག་གཅིག་སྐྱོད་དེ་ཕེབས་ལོ་ཡི་ག་ལོ། ཤ་ཕུ་ག་ལ། ཨེ་སྟེ་ནི་མི་སྟེ་ནི་ཨ་འདི་ལ་ན་ནི་ཡང་འགལ་པིན་ན་ནི་ཡི་ཙམ་ཞིག་མེད་པིན་ལ་ཕེབས་ཅིག་ཟེར་མ་ནི་ད་ལོ་མ་ནི་ཌ་བལ་ཡི་ཙམ་སྐོར་དེ་འདུག་ཡི་ཙམ་ཞིག་དེ་ནི་ང་ཏང་ད་ཆོས་ཧ་གོ་དེ་འཇག་ཡི་ཙམ་ཞིག་ང་ཏང་སྒྲིབ་པ་དག་ཅག་ཡི་ཙམ་ཞིག་ཚོགས་དེ་ལས་ཅག་ཡི་ཙམ་ཞིག་སངས་རྒྱས་ཀྱི་བསྟན་པ་དར་རེ་ཅག་ཡི་ཙམ་ཞིག་ང་ཏང་ནང་པའི་བསྟན་པ་དར་རེ་ཅག་ཧ་ལ་ལེ་ཡི་ཙམ་ཞིག་ང་ཏང་འགྲོ་བའི་དོན་ཅོ་ཉན་ལེ་ཅག་ཧ་ལེ། དོན་པ་ཚང་ལས་དེ་ནི་ཡི་ཙམ་ཞིག་སྐུལ་མ་མཛད་མཁན་ཨ་ཁོ་ཚོ་ལས་ཁོང་ཁོ་ནི་རྗེས་སུ་ཡི་རང་ཡུན་བདེན་པ་ག་ལེ་མ་ཆོག་ཏུ་ཆོག་པ་ཡིན། ད་ལྟ་རྒྱུ་དེ་ནས་མང་པོ་ཡུལ་ཤུལ་མེད་ར་ཡང་ཆ་མི་ལ་ཚང་མ་ལ་ཁྱི་ཀ་ཆག་ཁུ་ལ་ལ་སྐྱོ་དེ་རང་རང་ཚོགས་ས་སྡིག་སྦྱང་ཟ་ཆེ་ལ་སྐྱོ་ཆེ་དེ་དེ་འགྲོ་བའི་དོན་དུ་ཅི་ཟིན་དེ་ཡང་འཛམ་གླིང་ཡུལ་ལས་ཤ་ཅི་ཡི་རང་རྗེས་སུ་བཀའ་དྲིན་ཆེ་ཡིན། ད་ལྟ་རྒྱུ་ཡང་ཚང་མ་ཡི་ཆོག་པ་ཡིན། རྒྱུ་ལས་ད་ཐུགས་དགོངས་པ་མ་སུ་མེད་ལེ། ང་སྟོབས་རྒྱལ་ཟེར་འདུག་ག་འཇུ་དེ་ལེ། ང་ཡིན་ན་ད་ཅི་སྤེ་ར་ཞིག་བརྗེད་དོགས་པ་ཡ་ལེ། ད་ངས་ལྟོས་ས་མ་ར་ཧ་ལ་ཡིན་ང་དང་ཚང་མ་ཡུལ་ཆོས་ཟླ་དང་པོ་ནོག་འབུམ་འགྱུར་རེ་ཟ་བ་ནོག་བསམ་སྟེ་ཚང་མ་མ་ནས་འགྱུར་ཡོང་ཅི་ཅི་ཕི་ཡ་ཚང་མའི་ཚོགས་བསོད་ནམས་མང་པོ་བསགས་ནོག་ཧ་ལེ། ད་ཡུལ་ཟ་བའི་ན་ངས་ཚང་མའི་མིག་སི་མམ་པའི་ད་ཆང་སིག་རེད་ཤ་ཙོག་མ་ལ་དོ་ལེ་མེད་དོ་ཧ་ལ་ལེ། ད་ང་ཞེ་ཆོས་སྐུ་ཚོགས་པའི་ཕྱོགས་ནས་ཉན་ན་ངེད་ཅག་ཝང་ལ་སྐུལ་མ་ཡིན་རེ་བ་ཡིན་གི་ཡིན་ནས་ཕྱིན་ཆད་ང་དང་ཚང་མས་དེ་ནས་ཤ་སྤང་ཐུབ་ན་ང་དང་ལག་ལ་ནང་པོང་ནས་ན་ཤ་འདོན་མཁན་མང་པོ་ཞིག་ཐོན་འདུག་ཧ་ལ་ལེ། ད་ཡིན་ནི་ཤ་ཟིག་ང་ད་སྤང་ཐུབ་ན་མ་བཀའ་དྲིན་ཆོད་ཀྱི་འདུག་ཅེས་ཟེར་ན་ཡིན་ན་ཟླ་བ་གསུམ་ཟེར་ནོག་ད་སོང་ད་སང་གཉིས་པ་གསུམ་པ་ཡི་ཟུག་སྲུང་བཏང་ན་དེ་ནས་མ་ནས་ཨ་ཟུག་ཞིག་ཆའོག་བསམ་ཡ་ལེ། བདེན་པ་ཧ་ལ་ང་དང་ང་བདུན་པ་སྟོང་འདྲ་མཐོང་པ་ལེ། མ་ནས་གསུམ་ཞིག་མ་ནས་ཨ་རྒྱ་རྒྱབ་ནས་60་70་འདོན་འདུག་ཡ་ལེ། དེ་ནས་ང་མ་ཐུག་སྐྱོ་མོ་ཚོར་ར་རག་དེའི་ཕི་ཡ་ང་དང་ཡ་དེ་ནས་མི་དགེ་བའི་བཅུའི་ནང་ནས་ཨང་དང་པོའི་ཀ་སྲོག་གཅོད་པ་མི་རུ་བ་ལེ། ཨང་དང་པོའི་ཀ་སྲོག་གཅོད་པ་ཅི་ནོག་ལེ། ད་སྲོག་གཅོད་ཅེས་སི་ཏོ་སྡིག་པ་ཚང་མའི་སང་ཆེ་ཤོས་ཨང་དང་པོ་ཡིན་ཙོག་ལེ། སོང་པ་སང་ལེ་དེ་སྲོག་གཅོད་པ་ང་དང་ཤ་མ་དོན་ན་དོན་ན་དེ་ཙམ་གྱི་སྲོག་སྐྱབས་ཉན་ན་ཙོག་དེ་ཙམ་གྱི་ཨ་ཟུག་ང་དང་ཨ་ཟུག་ཡོང་ཙོག་ཡ་ལེ། དེ་ཕི་ཡ་ང་ཚོའི་ཕྱོགས་ནས་ཉན་ན་ཡ་ཚང་མ་ལ་ནང་པའི་ཆོས་སྐུ་ཚོགས་པའི་ཕྱོགས་ནས་ཉན་ན་ཇུ་ཇུ་ལེ། ཡིན་ནས་ཕྱིན་ཆད་ང་དང་མུ་མཐུད་དེ་ནང་ཤ་མ་ནས་མ་དོན་ན་བཞུགས་ས་ན། ཚང་མ་ལ་དེ་ནས་དགེ་བ་མང་པོ་བསགས་ཀྱི་ནོག་བསམ། ཀ་ད་ཆགས་ས་ཇུ་ལེ། ད་འདྲ་འདྲི་འདྲི་ལ་ལོག་པ་ཇུ་ལེ། མོ་ལ་མཛད་དེ་ནས་ཀ་ཟུག་ཀ་ཟུག་གི་ཁོང་ནས་ཨ་ཟུག་མཛད་དེ་ན་ལ་ལེ། ང་དང་ཡི་ཚང་མ་ག་ནས་ཌོ་ནེ་ཤན་ཨ་ཟུག་མཛད་དེ་ང་དང་ཡི་ཙམ་གྱི་ཆོས་ཚོགས་ཀ་ཁོང་ནས་དོན་ཏང་ན་ཡི་ཚང་མ་ཕུལ་མཁན་ཚང་མའི་སྐོར་ལ་ཞིབ་གསལ་མོ་ལ་མཛད། ཐུགས་རྗེ་ཆེ། དེ་ནས་ག་སྟོབས་རྒྱལ་ལེ། དེ་ནས་ཡི་སྟེང་ནས་ཨ་ཅེ་ཨང་འགྲོ་ལེ། དེ་ནས་ཞལ་ཏ་ཚིག་གསུམ་མོ་ལ་མཛད། གང་གི་ཐུགས་རྗེ་ངེས་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གུས་པས་དེ་ལ་ཕྱག་འཚལ་ལོ། དེ་ནས་དེ་རིང་ཚོགས་གཙོ་ནང་པའི་ཆོས་སྐུལ་ཚོགས་པའི་བཀྲ་ཤིས་དབང་རྒྱལ་ལེ། དེ་ན་ཚོགས་ལ་ང་དང་ལས་སྒོ་ལྕགས་རེ་སློབ་དཔོན་ཨ་ཅེ་རིན་ཆེན་ལེ། དེ་ན་ཚོགས་ལ་ཤང་ལྕགས་ཆོས་སྐུལ་ཚོགས་པའི་སློབ་དཔོན་སོ་སོ་ལེ། བསོད་ནམས་རྡོ་རྗེ་ལེ། དབུ་བཞུགས་སེ་ན་ཞབས་སྟོད་བར་གསུམ་ནས་སྐྱོད་མཁན་ནི་ངའི་མཆེད་གྲོགས་ལྷན་རྒྱས་ལ་སྙིང་དབུས་བདེ་ལེགས་ནང་ཇུ་ལེ་ཞུ། དེ་ནས་བདེན་པ་རང་ཁོང་ནས་ང་དང་དེ་རིང་ངེ་ཙམ་ཀ་རུ་སྐྱོད་ན་ད་ང་དང་སྦྱིན་བདག་གི་ཁ་རག་ལ་ཟེར་རོགས་པ་ལེ། ད་ང་དང་གང་བོ་ཤེས་སྐྱོད་ནང་གཅིག་པ་ད་ང་དང་སྐུལ་མཁན་གྱི་དགོས་ཟེར་ནོག་ཡ་ལེ། ང་དང་གང་བོ་ཤེས་ཆོས་ཤིག་མཛད་ད་སྐྱོད་ན་དག་ས་ང་དང་སྤི་ཞིག་ན་ང་དང་ཚང་མ་རྐྱང་ཕྱག་ཕུལ་ལ་མཛད་མཁན་ཡིན་ནོག་དེ་ནི་ཁོང་རྐྱང་ཕྱག་ཕུལ་ལ་སྐྱོད་ཅེས་པོ་ང་དང་སློབ་དཔོན་སོ་སོ་ལས་སྐུལ་ལ་མཛད་དེ་ང་དང་ཚང་མ་ཡི་ཀ་སླེབས་ཏེ་ནོག་དེ་ན་ཙོགས་ལ་ང་དང་འཚོ་བ་རིག་ག་མཛད་དེ་ནོག་དག་ས་རྐྱང་ཕྱག་ཨ་ཟུག་ནང་པའི་ཆོས་སྐུལ་ཚོགས་པའི་དེ་ནས་ང་དང་དེ་བཞིན་ཡི་ཀ་ཁོང་ཨེ་ནས་ཙམ་ཞིག་ཡི་ཙམ་མི་400་500་འཚོ་བ་རིག་ག་མཛད་དེ་ནོག་དེ་ནས་ཁོང་ང་དང་ཡི་ཙོགས་ལ་འཚོ་བ་རིག་ཅེས་མ་ཚད་པའི་ཁོང་དྲ་རྒྱ་བརྒྱུད་དེ་དྲ་རྒྱ་མ་ནི་གཅིག་མེན་གཉིས་མེན་གསུམ་མེན་བཞི་མེན་ནས་ན་དེ་ནས་ཁོང་ནས་པད་ཀ་རུང་ས་ལ་དྭགས་ལུང་རྒྱ་ཁོང་ནས་ཆོས་སི་ཐོག་ནས་དེ་ནས་ཆོས་པོ་ཀ་ཟུག་གི་ང་དང་ཨ་ཟུག་ག་ཁྱོང་ཅན་ལག་ལེན་ལ་མཛད་ཅེས་དེ་ཕི་ཡ་བླ་མ་རིན་པོ་ཆེ་དགེ་བའི་བཤེས་གཉེན་དགེ་བཤེས་མཁན་པོ་ཞུས་ཏེ་དེ་ནས་ཁོང་ང་དང་དྲ་རྒྱ་བརྒྱུད་དེ་ང་དང་ཧ་ནི་འཛམ་གླིང་ང་མ་ནི་ཀ་རུ་ས་ཆ་ནས་གངས་རིའི་བཞུགས་མཁན་མདང་དེ་རིང་ཀ་རུང་ས་མོ་བེལ་འགྲུལ་པ་སང་ནས་དེ་ནས་ཀ་རུང་ས་ང་དང་ཁོང་ནས་ཆོས་སི་སྐུལ་མ་མཛད་ད་ནོག་དེ་ནས་ཁོང་ནང་མ་བཀའ་དྲིན་ཆེན་མོ་ནོག་ང་དང་བདེན་པ་ཨི་ཙོགས་རེ་རེ་ཡོད་ན་ང་དང་ནང་པའི་དེ་མ་ནི་ང་དང་ཡངས་ཏེ་བཞུགས་ས་ནོག་ང་དང་མོ་བེལ་ན་མི་འདྲ་མི་འདྲ་ས་ནོག་ད་དེ། དེ་ཙོགས་པོ་ཁོང་ནས་སྐུ་དྲིན་ལ་ང་དང་མོ་བེལ་ན་མ་ནི་ཁོ་རང་ཅི་ཞིག་ཅིག་གསུང་ཆོས་ཤིག་ཉན་ནན་བསམ་ན་ཀ་གསུང་ཆོས་སི་འཕགས་པ་སྤྱན་རས་གཟིགས་སྐོར་ལ་ང་དང་ཤེས་སེན་བསམ་ན་ཡ་ང་དང་གུ་རུ་རིན་པོ་ཆེའི་སྐོར་ལ་ང་དང་མ་ཤེས་མཁན་ཆོས་མ་ཤེས་མཁན་ཅིག་ན་མ་སྟོང་ཉིད་མ་ཤེས་ནང་དེ་ཙོགས་ཤིག་ང་དང་ཤེས་ཉིན་རག་བསམ་ན་དག་ས་ང་དང་དྲ་རྒྱ་བརྒྱུད་དེ་ཁོང་ནས་སྐུ་དྲིན་ལ་ང་དང་ལ་དྭགས་ལུང་རྒྱ་མ་ཚད་ཀ་རུང་ས་ཕྱི་རྒྱལ་ཀ་རུང་ས་མོ་བེལ་འགྲུལ་པ་སང་ཀ་རུང་ས་ཁོང་ནས་ང་དང་ཆོས་སི་སྐུལ་མ་མཛད་དེ་དེ་ནས་ང་དང་དྲ་རྒྱ་བརྒྱུད་དེ་མ་ནས་བདེ་མོ་ཚོར་རག་ལེ། བདེན་པ་ང་དང་ནང་པའི་བསྟན་པ་སྲུང་མཁན་ཁོང་ནས་ནོག་ཡ་ལེ། དེ་ན་ཙོགས་ལ་ཁོང་ནས་ནང་པའི་བསྟན་པ་སྲུང་བ་མཛད་དེ་ཆོས་དྲ་རྒྱ་བརྒྱུད་དེ་ང་དང་ཚང་མ་ཆོས་ཤེས་ན་མཛད་ད་ནོག་དེ་ནས་མ་ནས་བཀའ་དྲིན་ཆེན་མོ་ནོག་ལེ། བདེན་པ་ང་དང་ཚང་མ་ནམ་ཞིག་དུས་ཤིག་ཐོབ་ན་ང་དང་དག་ས་མོ་བེལ་ལེ་ཀ་ནས་ཅབ་ཅོ་ཉན་ན་ནོག་ཅབ་མ་ནས་གསུང་ཆོས་ཤིག་ཉན་ནས་བསམ་ན་མ་ནས་ཁོ་རང་ཁོ་གསུང་ཆོས་པོ་མ་ནས་པ་ཙ་པིག་ངལ་ཞིག་ཚོན་ཉན་ན་ང་དང་ཀ་ཟུག་ཞིག་ཁོ་དོན་ཐང་ཞིག་དོན་ནས་འཇིག་ཁོ་ཨི་ཟུག་མོ་བེལ་བཏང་སྟེ་ང་དང་ཉན་ཉན་ཏེ་ནོག་དེ་ཕི་ཡ་ང་མ་ནས་དེ་ན་ང་དང་ནང་པའི་བསྟན་པ་སྲུང་མཁན་དེ་ནི་ཁོང་ནས་དྲ་རྒྱ་བརྒྱུད་དེ་ཙམ་གསུང་ཆོས་པོ་ད་མཛད་ཅེས་ཨི་ཙམ་ཁོང་ནས་མ་ནས་ཡང་ཁོང་ན་ཨི་ན་ཟུག་གསུང་ཆོས་པ་ཁོང་ཀ་ནས་ཀ་རུ་ཕེབས་ཏེ་དགེ་བའི་བཤེས་གཉེན་མང་པོ་ནང་མཉམ་པོ་མཇལ་ཏེ་ཞལ་དར་བསྣམས་ཏེ་རྩ་བའི་བླ་མ་ཀུན་མཇལ་ཏེ་མཁན་པོ་དགེ་བཤེས་ཀུན་མཇལ་ཏེ་དེ་ནས་ཁོང་ནས་ཞུ་བ་ཕུལ་ཏེ་ཁོང་ནང་སྐྱོད་ད་འགྲོ་ཀ་ནས་ཀ་རུ་ག་རི་ཁྲིད་དེ་དེ་ནས་ཁོང་ནས་མེམ་བར་ཚང་མ་ཁྲིད་དེ་ད་ཡང་ཁོང་ནང་གྲབས་བསྟུན་བཅོས་ཏེ་ང་དང་ཕྱག་ལས་ཤིག་ཅི་མཛད་ནང་གྲབས་བསྟུན་མཛད་དེ་མ་ནས་ཡང་མཚན་ནས་གཉིད་མེད་ད་ཉི་མའི་ཟན་མེད་ད་ཨི་གསུང་ཆོས་སུ་སྐོར་ཅིག་ཡིན་ན་ང་དང་མ་ནས་ཡིན་ན་བཟོ་སྤྱི་ཚོགས་ཤིག་ལས་ཤིག་བཅོ་ན་ང་དང་ལས་ལ་མ་ནས་མང་པོ་ང་དང་བརྩོན་དགོས་ས་ནོག་ཡིན་ན་ཙོགས་ལ་ང་དང་ཨི་ཙོགས་གསུང་ཆོས་སལ་ཟ་ནང་ཁོང་ནང་མང་པོ་བརྩོན་ཏེ། དེ་ནས་ཚང་མ་མེམ་བར་ཚང་མ་གྲབས་བསྟུན་མཛད་དེ་ང་དང་ཨི་ཙམ་དྲ་རྒྱའི་ནང་གསུང་ཆོས་སྤུ་ད་མཛད་ད་ནོག་ཨི་ཙམ་རྩ་བའི་བླ་མ་ཞུ་བ་ནོག་དེ་ཕི་ཡ་ངས་ང་ཞ་སེམས་ཅན་ཐམས་ཅད་ཚབ་ཞུས་ཏེ་དེ་རིང་ངས་ཀ་ཙམ་ཞིག་400་500་ཕྱག་ཕུལ་ལ་ཡོང་མཁན་ཚང་མའི་ཚབ་ཞུས་ཏེ་ངེད་ཞ་ནང་པའི་ཆོས་སྐུལ་ཚོགས་པ་ཐུགས་རྗེ་ཆེ་རྗེས་སུ་ཡི་རང་། ནང་པའི་བསྟན་པ་སྲུང་ཕྱིར་ལ་ཐུགས་རྗེ་ཆེ་ཞིང་རྗེས་སུ་རང་བཞིན་གོང་ནས་གོང་དུ་འཕེལ་ཅེས་སུ་གསོལ་བ་སྨོན་ལམ་ཡིན། དེ་ནས་ང་དང་ཚང་མ་བདེན་པ་དེ་ན་ཙོགས་ལ་ང་དང་སློབ་དཔོན་ལའང་དེ་ནས་ཡི་ག་ང་དང་ན་ནིང་ད་ཁོང་ལོ་གཉིས་སྐྱོད་དེ་ག་ང་དང་འཚོ་བ་རིག་མཛད་དེ་ག་ང་དང་སྦྱིན་བདག་མཛད་དེ་དེ་སང་ང་ལ་ག་རུ་སྦྱིན་བདག་མེད་ན་དེ་ནས་ང་དང་སློབ་དཔོན་སྐུ་མདུན་ནས་སྦྱིན་བདག་མཛད་དེ་ལེ། དེ་སང་ང་ལ་ཁོང་ནས་ང་དང་ག་སློབ་དཔོན་སོ་སོ་ལས་ཁོང་ནས་ནང་ཚང་ཨ་པ་རེ་ནང་ཚང་སྐྱོད་དེ་ག་ཅི་ཚང་མ་ཡི་ག་གྲགས་ཏེ་ཡང་འདི་རི་ཙོགས་ལ་ག་རི་ནང་ཆུ་ནང་ཅི་ཚང་མ་གྲགས་ཏེ་སྔན་མ་ཞག་ནས་ཕར་ལ་ཡི་ག་གྲ་སྒྲིག་མཛད་དེ་དེ་ནས་ཁོང་ནང་ཚང་ཡི་ག་ང་དང་དོན་མཛར་ས་ལ་པིན། དེ་ནས་དག་ས་ལོ་གཉིས་སྐྱོད་དག་ས་ནང་པའི་ཆོས་སྐུལ་ཚོགས་པའི་ས་དེ་དེ་ནས་ཚང་མ་ངས་རྗེས་སུ་ཡི་རང་ནང་ཐུགས་རྗེ་ཆེ་ཞུན་ཆེ་ཏོག་ལ་རྒྱ་ཐུགས་རྗེ་ཆེ། ང་དེའི་སྐྲ་ཚགས་ཚོགས་པའི་དེ་ནས་སློབ་དཔོན་ག་སོ་སོ་ལས་བཞག་སྟེ་བཞག་ད་ཅིག་གསུངས། གང་གི་ཐུགས་སྲས་ངེས་སུ་སྣང་བ་ལྟ་བ་ཐམས་ཅད་སྤང་བའི་ཕྱིར་དམ་པའི་ཆོས་ནི་སྟོན་པའི་དོན་དུ་དེ་ལ་ཕྱག་འཚལ་ལོ། ཞུ་ལེ། དེ་ནས་ཡང་ཉིན་གུང་བདེ་ལེགས། ཡང་ཆོས་ཚོགས་ང་དང་ལ་དྭགས་སི་དེ་ནས་ཤམ་སྟོད་བར་གསུམ་ནས་ཕེབས་མཁན་ནི་དེ་ནས་ང་དང་ཆོས་ཚོགས་ཚང་མ་དེ་ནས་དེ་རིང་དེ་ནས་ང་དང་ཡང་ཨི་ཀ་ལ་ལས་དེ་ནས་ང་དང་ཡང་དོན་མཛར་ལ་དེ་ནས་གྲ་སྒྲིག་མཛད་མཁན་ནི་དེ་ནས་ང་དང་སྦྱིན་བདག་དེ་ནས་ཨི་ཀ་ང་དང་ནང་པའི་ཆོས་སྐུལ་ཚོགས་པའི་དེ་ནས་ང་དང་མེམ་བར་དེ་ནས་ཁོང་སྟོག་ནས་བཞུགས་ཏེ་ནོག་སྟོབས་རྒྱལ་སྐུ་མདུན་དེ་ན་ཙོགས་ལ་ཡང་ཀུན་བཟང་ལས་བཞུགས་འདུག་ཁོང་གཤམ་ནས་བཞུགས་ཏེ་ནོག་ཨ་ལ་ལས་དེ་ནས་ཁོང་མན་པ་དེ་ནས་ཁོང་ནི་ཚོགས་གཙོ་བཀྲ་ཤིས་དབང་རྒྱལ་གཙོས་པའི་དེ་ནས་ལ་དྭགས་ང་དང་ནང་པའི་ཆོས་སྐུལ་ཚོགས་པའི་ནང་ང་སུ་བཞུགས་ཏེ་ཡོད་ནང་དེ་ནས་རིན་པོ་ཆེ་དགེ་བཤེས་མཁན་པོ་མཁས་དབང་མང་པོ་བཞུགས་ཏེ་ཡོད་ཀྱག་དེ་ནས་ཁོང་ཚང་མ་དེ་ཚང་མས་ད་ལ་ལས་མེམ་བར་ཚང་མས་དེ་རིང་ང་དང་བཀྲ་ཤིས་དབང་རྒྱལ་གཙོས་པའི་དེ་ནས་ང་དང་སྟོབས་རྒྱལ་ལས་གཙོས་པའི་དེ་ནས་དེ་ན་ཙམ་ཞིག་དེ་ནས་ང་དང་འཐུས་མི་ཡོད། སྡེ་ཚན་མང་པོ་བཞུགས་ཏེ་ཡོད་ཀྱག་ནང་པའི་ཆོས་སྐུལ་ཚོགས་པའི་ནང་ཁོང་ཚང་མས་དེ་རིང་ང་ལ་ལས་ཨི་ན་འབྲེལ་པ་ནང་དེ་ནས་ང་དང་ཨི་ཀ་དོན་དང་གྲ་སྒྲིག་པོ་དེ་ནས་ཁོང་ལས་མཛད་དེ་ནོག་ཨ་ལ་ལས་བདེན་པ་དེ་ནས་ང་དང་བཀྲ་ཤིས་དབང་རྒྱལ་གཙོས་པའི་ཚོགས་པའི་ཆོས་ཚོགས་ཚང་མས་སྙིང་ནས་རྗེས་སུ་རང་ཐུགས་རྗེ་ཆེ་ཞུན། བདེན་པ་དེ་ནས་ང་ཅག་ལ་ལས་དེ་ནས་འདི་ཟ་ཅི་མི་རྐྱང་ཆ་ག་ཐུགས་རྗེ་སི་སྐབས་སུ་ཐོབ་དོན་ན་འདི་ཟ་ཅི་མི་500་ང་ཅག་ཆོས་ཚོགས་ཀྱི་ཁྲིད་དེ་རྐྱང་ཆ་ག་ཕུལ་ལ་ང་ད་ཕེབས་ཤེས་སི་སྐབས་ཤིག་ཐོབ་དོན་ན་དེ་ནས་ངེད་ཅག་སྦྱིན་བདག་པོ་ནི་ཐུགས་རྗེ་སྐུ་དྲིན་ནོ་ཨིན་ནོ་ལེ། དེ་མ་ནི་ཨི་ཟ་ཅི་མི་ཁྲིད་དེ་ང་ཅག་ལམ་ལམ་ག་དོན་ཏང་ནང་གསོལ་ཇ་ནང་གྲ་སྒྲིག་ཧ་ལས་ཤེས་སི་དང་དེ་རིང་བདེན་པའི་ང་ད་ཡི་དུས་སི་ནང་དེ་ནས་སྦྱིན་བདག་མང་པོ་ཕེབས་འདུག་དེ་ནང་ནས་ཡང་དེ་ཡང་ནང་པའི་ཆོས་སྐུལ་ཚོགས་པ་ན་ནིང་ནས་ཕར་ལ་མ་ནས་ད་ཁ་ཅིག་ང་ལ་ཁོ་ནི་ང་ཅག་ཕུན་སླེབས་ཏེ་ང་ཞེ་ད་ལོ་ཡ་ལ་ལས་ད་རུང་ཅི་ཉན་གང་ཡ་ནས་ངེད་ཅག་ད་ཟུག་སིར་ཀ་རྒྱས་པ་བཅོས་ཏེ་ཕུལ་ཟེར་ནང་ཁོང་ནི་ཨི་ཀ་ང་ཡ་ཕུན་སླེབས་འདུག་ཨ་ལས་བདེན་པ་ངེད་ཅག་ཚོགས་གཙོ་གཙོས་པའི་ངེད་ཅག་ཚང་མ་ལ་ང་ཅག་ཚང་མས་ཐུགས་རྗེ་ཆེ་བཀའ་དྲིན་ཆེ། དེ་ནང་ནས་ཡང་དེ་ནས་ཡང་ནང་པའི་ཆོས་སྐུལ་ཚོགས་པའི་དེ་རིང་ང་ཅག་ཨི་ཟ་ཅི་ཆོས་ཚོགས་ཨི་ཀ་འཛོམས་ཏེ་ཡོད་ན་དེ་རིང་ཆོས་ལ་འཇུག་སྟེ་ཡོད་ན་དེ་རིང་པྲེག་ཊི་ཀ་ལི་ཆོས་པོ་ལག་ལེན་མཛད་ད་ན་དེ་ནི་ང་ཅག་རྐྱང་ཆ་ཆོས་སྐུལ་ཚོགས་པའི་དེ་ནི་ང་ཅག་ལ་ལས་ཨི་ཀ་བིང་སྟེ་ང་ཅག་གཅིག་པའི་ངའི་བསམ་པའི་ནང་ཁོ་ཆོས་ཅེས་ཤིག་ཡ་ང་ཅག་ཆོས་ཏེ་ནོ་ཟེར་ལ་ཏན་ཏན་ལ་མ་ནོག་ཨེ་ལེ། དེ་རིང་ང་ཅག་ཨི་བོ་ཀ་ནས་ཨི་ཟ་ཅི་མི་འཛོམས་པོ་ཅེས་པོ་ག་ཟུག་འཛོམས་ཏོག་ཟེར་ཅིག་དེ་ནི་བསམ་པ་བཏང་ཅིག་བདེན་པ་དེ་ནི་ང་ཏང་ནང་པའི་ཆོས་སྐུལ་ཚོགས་པ་ཡིན་འགྲོ་ཡ་སེམས་བསྐྱེད་ཚོགས་པ་ཡིན་འགྲོ། ཁོང་ངོ་ནི་དྲ་རྒྱ་བརྒྱུད་དེ་དེ་ནས་ལོ་གང་པོ་མུ་མཐུད་དེ་རྩ་བའི་བླ་མ་ད་དགེ་བཤེས་མཁན་པོ་དེ་ནས་མཁས་དབང་ཚང་མས་ཞག་དང་མ་ནས་མུ་མཐུད་དེ་ང་ཏང་ཧ་ལ་ལས་ཁང་པའི་ནང་ང་བཞུགས་ཏེ་དེ་ནས་མ་ནས་ཉལ་སྒོ་ད་ནས་མ་ནས་ཕྱག་ལས་ཤིག་མཛད་ད་ནས་ཀ་ནོ་ཀ་རུག་ཅན་ད་བའི་ནང་ཁུ་སྟེ་ང་ཏང་དེ་གསུང་ཐོས་མཁན་པའི་སྐུ་དྲིན་ལ། དེ་ནས་ཁོང་ངོ་ནི་ནང་པའི་ཆོས་སྐུལ་ཚོགས་མཁན་གུན་ནི་འོ་བརྒྱལ་མཛད་དེ་དེ་མཁས་དབང་རིན་པོ་ཆེ་གུན་ལ་ཇུ་ཞུས་ཏེ་དེ་ནས་ང་ཏང་ཧ་མི་གོ་མཁན་གུན་ལ་ཆོས་སི་ངོ་སྤྲོད་གནང་དེ་ནས་ང་ཏང་ཧ་ལ་ལས་ལག་ལེན་མཛད་ཅེས་སི་ངོ་སྤྲོད་པའི་སྐུ་དྲིན་ལ་དེ་ནས་ཤང་ལྕགས་ཆོས་སྐུལ་ཚོགས་པ་ཨི་ཟ་ཅི་ཆོས་སྐུལ་ཅོ་ཅེས་སི་ཨི་ཟ་ཅི་ཆོས་ཚོགས་ཁྲིད་ཅེས་སི་སྐབས་སལ་མཁན་པོ་སུ་ནོག་ཟེར་ན་བདེན་པ་དེ་ངས་བསམ་མ་རག་ངེད་ཅག་ནང་པའི་ཆོས་སྐུལ་ཚོགས་པའི་སྐུ་དྲིན་ལ་ཡ་སེམས་བསྐྱེད་ཚོགས་པའི་སྐུ་དྲིན་ལ་དེ་རིང་ཨི་ཟ་ཅི་ང་ཅག་ཆོས་ཚོགས་ཕུལ་ཏེ་བདེན་པ་དེ་ནས་མ་གྱུར་ནམ་མཁའི་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཕི་ཡ་དེ་ནས་ང་ཅག་ཧ་ལ་ལས་དེ་ནས་ཁོང་ཚང་མ་དེ་ནས་ང་ཏང་སྡུག་བསྔལ་ལས་ཐར་བཅུག་ཅེས་བདེ་བ་ཐོབ་བཅུག་ཅེས་སི་ཕི་ཡ་དེ་ནང་ནས་ཨི་ཟུག་ཆོ་འཕྲུལ་ཟླ་བ་དེ་ནས་ང་ཏང་ཆོས་ཟླ་དང་པོའི་འབུམ་འགྱུར་ཟླ་བ་བས་ན་དེ་རིང་ང་ཡ་སྐབས་ཤིག་ཐོབ་སྟེ་ཡོད་ན། ངེད་ཅག་ནང་པའི་ཆོས་སྐུལ་ནང་དེ་ནས་ངེད་ཅག་ཧ་ལ་དེ་ནས་དེ་ན་བཞུགས་མཁན་ནི་མཁས་དབང་དགེ་བཤེས་མཁན་པོ་ཡ་མེམ་བར་ཚང་མའི་ཐུགས་རྗེ་སྐུ་དྲིན་ལ་དེ་རིང་ང་ཅག་ཨི་ཟ་ཅི་ཆོས་ཚོགས་ག་སྐུལ་ཏེ་དེ་ནས་དགེ་བའི་ཕྱོགས་ལ་འཇུག་ཅེས་སི་སྐབས་ཐོབ་ཅེས་པོ་ངེད་ཅག་སྐུ་དྲིན་ལ་ངེད་ཅག་བདེན་པ་ང་ཏང་བཀྲ་ཤིས་དབང་རྒྱལ་གཙོས་པའི་དེ་ངེད་ཅག་ཧ་ལ་ལས་མེམ་བར་ལྷན་རྒྱས་ལ་དེ་ནས་ང་ཅག་སྙིང་ནས་རྗེས་སུ་རང་ནང་ཐུགས་རྗེ་ཆེ་ཞུན། དེ་ནས་ངེད་ཅག་ཕྱག་ལས་པོ་ང་ཅག་ཡང་ད་རུང་ང་ལ་གསོལ་བ་སྨོན་ལམ་བཏབ་ཡིན་ཀྱེ་ངེད་ཅག་ཕྱག་ལས་པོ་ད་རུང་ཡང་མ་ནས་ལ་གོང་ནས་གོང་དུ་འཕེལ་ཏེ་དེ་ནས་བཞུགས་འོས་མེད་ཀྱག་དག་ས་ཡང་འགྲོ་ལེ་མོས་ལ་དྭགས་སེང་མ་ནས་འཇིག་རྟེན་ རང་མེད་ན་དེ་ནི་ང་ཏང་ཨི་ཁོང་ནས་ཨ་ལ་ལེ་ངེ་ཞེ་ཆག་ལ་སི་ཅང་བདེན་པ་དེ་ནི་ཚང་མའི་ཀ་ནས་ཕན་ཐོགས་ནས་ནི་ནང་དེ་ནི་ཨི་ཟུག་མཛད་འདུག་ཨ་ལ་ལེ། བདེན་པས་དེ་ནི་ང་ཅག་ཆོས་གྲོགས་ཚང་མའི་ཕྱོགས་ནས་དེ་རིང་ངེ་ཞེ་སྦྱིན་བདག་མཛད་དེ་ནོག་ད་ཨི་ཟ་ཅི་མི་ཨ་ལ་ལེ་མི་འདྲ་500་ཡ་བདེན་པས་དེ་ནི་ང་ཞེ་ཡག་ཨ་ལ་ལེ་དང་པོའི་སྒོ་ནས་ཕར་ལ་མ་གྱུར་ནམ་མཁའི་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཞུས་ནང་དེ་ནི་ང་ཞེ་ཨ་ལ་ལེ་ཨི་ཆོ་འཕྲུལ་ཟླ་བའི་ཟླ་གཅིག་པོ་དེ་ནི་ང་ཞེ་ཤང་ཆ་ར་སྐུལ་མ་ཞིག་བཅོས། དེ་ནི་ངེ་ཞེ་སྦྱིན་བདག་མཛད་དོ་ན་དེ་ནི་ཏན་ཏན་ལ་མི་500་མ་ནོག་ཨ་ལ་ལེ། ང་ཞེ་དེ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཞུས་ནང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པོ་ང་ཞེ་དེ་རིང་མཉམ་པོ་ཕྱག་ཕུལ་ལི་ནང་ཨི་ཀ་ཕེབས་ཐོད་ཀྱ་ལེ། དེ་རིང་ངེ་ཞེ་དོན་དང་པོ་དེ་ནི་ང་ཞེ་མཆོད་པ་ཕུལ་ཏེ་དེ་ནི་ང་ཞེ་དེ་སེམས་བསྐྱེད་དང་པོ་དེ་ནི་ང་ཏང་ལ་འགྲོ་བ་རིགས་དྲུག་སེམས་ཅན་ལ་ངེ་ཞེ་དེ་ནི་སྦྱིན་བདག་མཛད་དེ་དེ་ཧེ་སབ་ཅེ་ང་ཞེ་དོན་དང་པོ་དེ་ནི་ང་ཏང་མཆོད་པ་ཕུལ་ཏེ་དོན་ན་ནོག་བདེན་པ་དེ་ནི་ངེ་ཞེ་ཨ་ལ་ལེ་སྦྱིན་བདག་ཀུན་ནི་ཐུགས་རྗེ་སྐུ་དྲིན་ལ་དེ་རིང་ང་ཡ་ཆོས་ཚོགས་བསོད་ནམས་དགེ་བ་མཛད་ཅེས་སི་ང་ཡ་སྐབས་ཤིག་ཐོབ་ཨ་ལ་ལེ། ང་ཞེ་ཞ་སེ་ངེ་ཞའང་དེ་ནི་ཚོགས་བསོད་ནམས་བསགས་ཅེས་སྐབས་ཤིག་རྟེན་ཅིང་འབྲེལ་བ་ཞུ་སྟེ་ཨ་ལ་ལེ། བདེན་པ་དེ་ནི་ང་ཏང་ཚང་མ་དེ་ནི་ང་ཏང་ཨི་ཟ་ཅི་ཆོས་ཚོགས་འཛོམས་ཏེ་དེ་ནི་ང་ཏང་ཨི་ཙོང་ཆོ་འཕྲུལ་ཟླ་བ་དེ་ནང་ནས་ཡང་དེ་རིང་ང་ཏང་ཚེས་8་དེ་ཞག་ག་དེ་རིང་ང་ཏོག་དེ་ནི་ཡང་ཏང་བྱིན་རླབས་ཅན་གྱི་རྩ་བའི་བླ་མ་ཕེབས་ཏེ་ཨ་ལ་ལེ་ང་ཏང་ཐུགས་སྲས་རིན་པོ་ཆེ་ཕེབས་ཏེ་བཀའ་སློབ་ཟབ་མོ་སལ། བདེན་པ་དེ་ནི་ཡང་ལན་ཅིག་དེ་ནི་ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཚན་ཚང་མའི་ནང་བཞུགས་མཁན་ནི་དེ་ནི་མེམ་བར་ཆོས་གྲོགས་ཡང་མཁས་དབང་དགེ་བཤེས་མཁན་པོ་ཚང་མ་ལ་ང་ཞ་རྐྱང་ཕྱག་ཆོས་སྐུལ་ཚོགས་པའི་ཆོས་གྲོགས་ཚང་མས་བདེན་པ་སྙིང་ནས་རྗེས་སུ་རང་ནང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་འཇུ་ལེ། ཐུགས་རྗེ་ཆེ།